འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་སྙན་སེང་འདི་གཏམ་བཟང་ཁ་ཤས་ཞུ་ཡ་ཡོད་རེད་བ། དེ་དང་འབྲེལ་བའི་གི་རྒྱལ་སྤྱིའི་གི་གནས་སྟངས་ད་ལྟའི་གི་ད་འགྱུར་ལྡོག་ཆེན་པོ་ཅིག་གི་གནས་སྟངས་ཅིག news, breaking news དེ་འདྲ་ཅིག་ཡང་ཞུ་དགོས་བསམ་སོང་ར། གསན་གཟིགས་གནང་རོགས་གནང་། དང་པོ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཡ་Grammy Award གི་གཟེངས་རྟགས་ཅིག་ཕུལ་ཤག་ཨ་མེ་རི་ཀན་ His words, གི་ད་འདི་ཆགས་བསྡད་ཡོད་རེད། Grammy Award ཟེར་འདི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། Grammy ལབ་འདི་ད་ང་ཚོ་འཛམ་བུ་གླིང་གི་ནང་ལ་གཞས་ཀྱི་རིགས་ཀྱི་ཨ་ནི་རྔན་པ་སྤྲད་བྱ་དགའ་བཟོས་རེ་སྤྲད་འདི་ཨ་ནི་སྐད་གྲགས་ཆེ་ཤོས་ཀྱི་འཛམ་བུ་གླིང་གི་ནང་Grammy Award ཅིག་ཆགས་བསྡད་ཡོད་རེད་བ། Grammy ཟེར་དེ་Gramophone ཡོད་བ། ད་ལྟ་ང་ཚོའི་སྔོན་མ་ཚེ་སྔོན་མ་གི་མིའུ་ཛིག་གི་འདི་ཡོ་བྱད་ཞིག་འདུག་བ། འདི་ལ་ཡ་ཨ་ནི་འདི་ལབ་ཡོད་རེད་ད། Gramophone། བྱས་ཙང་Grammy Award ཟེར་དེ་རྒྱུ་མཚན་འདིར་ད་རྒྱལ་བ་རིན་པོ་ཆེ་ཁོང་ལ་ཡ་ད་ལྟ་ད་ཁོང་གི་ཐོག་ནས་ཡ་ད་ད་ལྟ་འདི་འདྲ་མིའུ་ཛིག་འདི་འདྲ་ཀི་རི་ཨེཊ་བྱེད་མཁན། ད་གང་ལྟར་འདི་འདྲའི་གཅིག་གི་བརྒྱུད་ནས་ད་གང་ལྟར་འཛམ་བུ་གླིང་གི་ནང་ལ་སྙན་གྲགས་ཆེན་པོ་ཞེ་པོ་ཅིག་འདི་འདྲའི་འགྲོ་བ་ཡིན་ན་འདི་ཁོ་གཅིག་གི་ཚད་ཅིག་ཚད་གཞི་ཅིག་འདུག་བ། དེ་ནས་Grammy Award རག་ཡ་དེ་རྒྱུ་མཚན་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། འདི་ད་རིང་རྒྱལ་བ་རིན་པོ་ཆེ་ལ་ཕུལ་རེད་ཞུ་ཡས་འདི་གཅིག་བྱས། ད་གཉིས་པ་འདི་རྒྱ་ནག་ནང་ལ་ད་ཁ་ལོར་ད། གནས་ཚུལ་ཆེན་པོ་འགུལ་སྐྱོད་ཐེབས་ཡ་དེ་འདྲས་ད་བྱུང་སྟངས་བྱུང་རིམ་ཅིག་ཡོད་རེད་བ། སྔོན་མ་ད་ལྟ་རྒྱ་ནག་ལྟོགས་ཤི་ཐེབས་པའི་སྐབས་ལ་ཨ་ནི་ད་ཕྱི་ལོ་1930 40གི་བར་དུ་ལ་ཡ་ལྟོགས་ཤི་ཐེབས་པའི་སྐབས་ལ་འདིའི་སྐབས་ལ་ཡང་ཅིག་བསྒྱུར་བཅོས་ཤུགས་ཆེན་པོ་ཤུགས་ཅིག་ཐེབས་རེད་བ། དཔོན་པོ་གཙོ་བོ་དེ་མར་ཕུད་ནས། ད་དེའི་རྗེས་ལ་ཨ་ནི་ད་ལྟ་འདི་ག་རེ་ཟ་Cultural Revolution ལབ་རེད་བ། ད་ལྟ་རིག་གནས་གསར་བརྗེ་གི་སྐབས་ལ་ཡང་མའོ་ཙེ་ཏུང་གི་སྐབས་ལ་ཡང་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་མའོ་འདི་ཚོ་སྐབས་རེད། འདི་སྤེལ་དགོས་ཐུག་ཡ་འདི་འདྲའི་རྒྱལ་ཁབ་ད་མགོ་རྟིང་ལོག་ཡ་གི་གནས་སྐབས་གནས་སྟངས་གཉིས་པ་ཅིག་ཆགས་ཡོད་རེད་བ། དེ་ནས་Tiananmen Square གི་རྗེས་ལ་རེད་བ། ད་ལྟ་Four Gang ལབ་ཡ་ཞིག་འདུག་ད་ལྟ་མའོ་གི་ད་འདི་གི་སྔོན་ནས་མའོ་ནས་བྱས་ག་ད་འདི་བར་དུ་གི་ལོ་རྒྱུས་ཅིག་ཡོད་རེད་བ། Four of Gangs དེ་འདྲའི་གི་ནང་ལ་ད་ལྟ་མའོ་གི་related དང་འདི་ཚོ་ཡོད་རྒྱུ་ག་ད་ད་དམར་ཤོག་གི་ནང་ལ་ལས་བྱེད་ཚང་མ་ག་རེ་ལབ་ན། སྔོན་མའི་གི་པ་ཕ་ཨ་མ་འདི་ཚོ་དཀའ་ལས་རྒྱག་རྒྱུ་དམར་ཤོག་འདི་ཚོ་གི་སྤུ་གུ། དཔེར་ན་ད་ད་ལྟའི་གི་གནས་སྟངས་འདི་འགྱུར་ལྡོག་ཞི་བ་འགྲོ་བཞིན་པ་འདི་ད་འགྱུར་ལྡོག་ཆེན་པོ་ཆགས་ཆགས་ཡིན་བསྡད་པ་འདི། ད་ལྟ་ཞི་ཅིན་ཕིང་དང་ད་ལྟ་དམག་དཔོན་General འདི་རེད་བ། ཁོ་གཉིས་འཚར་ལོངས་ད་འདི་ཚོ་ད་ག་འདྲ་གཅིག་པ་གཅིག་པ་ཡིན་པ་བྱས། ཨ་ནི་ད་ལྟ་དམག་དཔོན་འདི་སྔོན་མ་ཝེད་ནམ་གྱི་དམག་ལ་ཡ་འགྲོ་རྒྱུ་ཅིག་གི་ཉམས་མྱོང་བྱས། ཨ་ནི་ཁོ་དམག་མི་གི་ལའིན་ལ་ཕྱིན་རེད་བ། ལོ་ཨ་ནི་འདི་ནས་ཞི་ཅིན་ཕིང་ཆབ་སྲིད་ཀྱི་ནང་ཕྱིན་དུས་ག་འདྲ་ཁོ་གཉིས་གཅིག་པ་བྱེད་དུས་ཁོ་ལ་བསྐོས་མཁན་དེ་ཞི་ཅིན་ཕིང་གིས་བསྐོས་རེད། ད་ཁོ་དམག་དཔོན་ཡོད་ན་མིན་ན་རེད་བ། དེ་འདྲ་ཡིན་དུས་ཀ་ད་ད་ལྟའི་གི་གནས་སྟངས་འདི་མགོ་རྟིང་ལོག་ཡོད་རེད། ཁོ་ཕུད་རེད། ད་རྡོག་རྡོག་བཤད་པ་ཡིན་ན། ད་ཕུད་ཡས་ཀྱི་ཕུད་ལུགས་ཅིག་ཡོད་རེད་བ། འདིའི་གི་ནང་ལ་ད་controversial འདི་ཨ་ནི་མང་པོ་ཅིག་སྤྱི་ཚོགས་ཀྱི་ནང་འགྲོ་སྟངས་བྱས་པ་ཡིན་ན། ཨོ་ཁོས་ཀྱི་ཨ་ནི་nuclear information technology སྒང་ལ་ཡིན་ན་རེད། གང་ལྟར་འདི་འདྲའི་ཨ་རི་ལ་ཡ་ཨ་ནི་ད་ལག་འབྲེལ་བྱས་ཡོད་རེད་ཟེར་ཅིག་གི་གནས་སྟངས་གཅིག་རེད། རེད་བ། གཉིས་པ་འདི་ད་གང་ལྟར་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་དཔེ་མ་སྲིད་ཀྱི་political turmoil, turmoil ལབ་རེད་བ། ནང་འཁྲུག་འདི་དཔེ་ཤུགས་ཆེན་པོ་རེད་འདུག་ཁོང་ཚོ་ནང་འཁྲུག་འདི་འདི་རེད་འདུག་མེན་འདི་ད་ལྟ་Politburo ད་ལྟ་Standing Committee ཁོང་ཚོའི་གི་མི་ལྟེ་བ་བརྒྱད་བྱས། ད་གང་ལྟར་ཞི་ཅིན་ཕིང་མཉམ་པོ་ཡོད་རྒྱུ་ཨ་ཡོད་ནང་གི་ད་ཡོད། ད་གང་ལྟར་ཞི་ཅིན་ཕིང་དང་ཁོ་གཉིས་princeling ཆགས་ཀྱི་ཡོད་རེད། ད་princeling ལབ་ན་ག་རེ་ལབ་དགོས་རེད་ལབ་ན། སྔོན་མའི་མི་ཐོག་གི་དམར་ཤོག་གི་སྤུ་གུ། ད་ཞི་ཅིན་ཕིང་དང་ད་ལྟ་General འདི་ཚོ་princeling ཆགས་བསྡད་ཀྱི་ཡོད་རེད་གཅིག་རེད་བ། ད་ཁོ་གཉིས་འཁོན་འཛིང་ཆགས་དུས་སྒང་ལ་ཁོ་ཕུད་ཡས་འདི་ཆགས་དུས་སྒང་ལ། ཏ་རིག་སྤྱི་ཟླ་དང་པོའི་གི་ཁ་སང་ཏ་རིག་20ལ་རེད་བ། འདི་སྐབས་ལ་ཡ་མི་ཊིང་དེ་ལ་ཡ་ཐོབ་རྒྱོབ་རྒྱོབ། ད་ད་ལྟ་ལུའུ་ཞང་ཡ་དང་ག་རེ་འདི་གཞན་པ་འདི་མིང་ག་ཇང་ཡུ་ཤི་ཡ་ལུའུ་ཤིན་ལེ་ག་རེ། ཁོ་གཉིས་ཚོགས་འདུ་ནས་ཡོད་མ་རེད། བྱེད་དུས་ད་གང་ལྟར་གཉིས་པི་ཡོད་རེད་བ། ད་ལྟེ་བ་གཉིས། ད་ཁོང་ཚོའི་གི་འདི་ནང་ལ་ག་རེ་ཞུ་དགོས་ཟེར་ན་ལྐོག་ཟ་རུལ་སུངས་རེད་བ། ཡིན་ན་ཁོང་ཚོ་དངོས་གནས་ཀྱི་ནང་ལོགས་འདི་ག་རེ་ཆགས་བསྡད་ཡོད་ལབ་ན། Power greed རེད་བ། སོ་སོ་དབང་ཆ་འཐབ་རྩོད་ཀྱི་ཆེད་དུ་གཅིག་གིས་གཅིག་ལ་ཡ། ཨ་ནི་ཕྲག་དོག་ང་རྒྱལ་ཞེ་སྡང་འདི་གི་ནང་ལོགས་ལ་ཡ། གཅིག་གིས་གཅིག་ད་གཅིག་གིས་གཅིག་བསད་རེས་ཐུག་ཡ་དེ་འདྲའི་ཆགས་ཞེད་སྣང་དཔེ་འདུག་བ། ད་ལྟ་ཨར་མི་ཇེ་ནེ་རལ་འདི་ཁ་ཚང་མ་པི་ཉེ་ལ་ཁོ་ཏེས་མ་གཏོགས་བསད་འདུག་བ། བསད་ཐུབ་མི་འདུག་བ། གང་ལྟར་ད་ཡིན་ནའི་ད་ལྟ་ག་བ་ཡོད་མེད་ག་སོང་ཆ་མེད་ཅིག་གནས་སྟངས་ཅིག་རེད་འདུག་བ། འཇམ་ཐིང་ངེ་འདྲ་བོ་ཅིག་རེད་འདུག་བ། ད་ཁོའི་སྐད་ཆ་འདི་ད་བདུན་ཕྲག་གཉིས་ཀྱི་རྗེས་ལ་གནས་སྟངས་འདི་ཧ་གོ་ཡོང་གི་རེད། ད་གང་ལྟར་གསལ་བཤད་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། རྒྱ་ནག་གི་མི་མང་འདི་ཚོ་ཤོག་སྤྲད་དེ་ཡོད་རེད། ད་ཁ་སང་ཚོགས་འདུ་ཆེན་པོ་འདི་ལ་ཡ། ད་དེའི་གི་ཚོགས་འདུ་འདི་ལ་ཡ་རྒྱ་ནག་མི་མང་ལ་ཡ་གསལ་བརྡ་བྱེད་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཚོགས་ཆེན་འདི་རེད་བ། འདི་གནས་སྟངས་འདི་སླེབས་ཡོད་མ་རེད་ད། ཕྱི་གསལ་ནང་གསལ་བྱས་ཡོད་མ་རེད། ད་ཁོང་ཚོ་ཚོགས་འདུ་འདི་སྤྱིར་བཏང་གི་ཕྱི་གསལ་ནང་གསལ་ཡོད་མ་རེད། ད་ཁོང་ཚོ་དམར་ཤོག་གི་ནང་རེད་བ། དེའི་གི་མང་པོ་ཅིག་ད་གང་ལྟར་ཤུགས་ཆེན་པོ་ཅིག་འགྱུར་བ་ཐེབས་ཡས་ཀྱི་གནས་སྟངས་ཆགས་འདུག་ད་ཞི་ཅིན་ཕིང་གིས་ག་རེ་བྱས་ཡོད་རེད། ཁྲིམས་འགལ་གྱི་ལས་ཀ་འདི་ཁོང་ཚོ་པོ་ལི་བི་རུ་དང་འདི་ཚོ་གི་མི་སྣ་ད་ཨ་ཡུ་ནང་གི་ད་ཡོད་འདི་ཚོ་ད་ལྟ་རྒས་ཡོད་རེད་བ། ཁོང་ཚོའི་གི་ནང་ལོགས་ལ་ཡག་ཅིག་གནས་སྟངས་ཅིག་སླེབས་པ་ཡིན་ན་ཁོང་ཚོ་ནང་ལོགས་ནས་ཡག་སྐད་ཆ་བཤད་ནས་བྱེད་དགོས་འདུག་བ། ད་ཁོས་གི་འདི་བྱས་པ་ཡིན་ན་ཁོས་གི་ཐོབ་གི་མེད་པ་ཧ་གོ་གི་རེད། ད་འདི་ནང་ནས་ཁོ་རང་ལ་ཡོད་མ་རེད་ད་རོགས་པ། ཡིན་དུས་ཀ་ཁོས་གི་དབང་ཆ་བེད་སྤྱོད་བཏང་ནས་ཁོ་ད་ག་འདྲ་ནག་ཉེས་ཅིག་བཀོད་ནས་ཕུད་པ་རེད་བ་ད། ཨ་ནི་འདི་ཡི་ད་གཉིས་པ་འདི་ཁོ་ལ་བསད་རྩིས་བྱས་རེད་བ། བསད་ག་བཏང་ནས་བསད་ཐུབ་ཡོད་མ་རེད་བ་ད། གང་ལྟར་འདིའི་ད་རྒྱབ་ལྗོངས་ཅིག་སྒང་ལ་གནས་སྟངས་ཅིག་ཆགས་ཡོད་རེད་བ། གང་ལྟར་རྒྱ་ནག་འདི་ད་འགྱུར་བ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དམར་ཤོག་གི་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་རེད། འདི་ཅིག་ཆགས་བསྡད་ཡོད་རེད་ད། རེད་བ། ཡིན་ནའི་འགྱུར་བ་འདི་ང་རང་ཚོ་ལ་ཡ་ཐེབས་མ་ཐེབས་ཟེར་ཡ་འདི་དཔེ་མ་སྲིད་ཀྱི་ཅན་སེས་འདི་སི་ལིམ་ཞེ་པོ་རེད། ད་ཞི་ཅིན་ཕིང་ལ་དཀའ་ངལ་ག་རེ་ཡོད་ན་ཨི་ལི་གལ་ཨེག་ཊི་བི་ཊིས་ཆགས་བསྡད་ཡོད་རེད། ད་ཁོས་གི་འདི་ཨ་ནི་སྲིད་དབང་སྒེར་གཅོད་དང་ཁྲིམས་འགལ་གྱི་ལས་ཀ་བྱེད་བསྡད་ཡོད་རེད་ད། དེའི་ནང་ནས་ཁ་ཚ་ཚོགས་འདུའི་ནང་ཁོང་ཚོ་སུ་གཅིག་གིས་ཁ་གཅིག་གྲགས་གྲགས་ཡོད་མ་རེད། ཁ་བཙུམ་ནས་བསྡད་རེད་བ། ཁོ་གི་ནོར་ཡོད་རེད། ཁོ་གི་འགྲིག་ཡོད་རེད། ཞི་ཅིན་ཕིང་འགྲིག་ཡོད་རེད། ཁོ་ནོར་ཡོད་རེད། ཁོ་འགྲིག་ཡོད་རེད། ཁོ་ནོར་རེད། སུ་གཅིག་གིས་སྐུ་གཅིག་ལབ་ཡོད་མ་རེད། འདི་ག་རེ་སྟོན་རེད་ལབ་ན། ཞི་ཅིན་ཕིང་ལ་ཡ་ད་རྒྱབ་བསྟན་གྱི་ཡོད་པ་ཅིག་ཏན་ཏན་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་གཅིག་པུ་ལས་ཀྱི་ཡོད་པ་འདི་དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ལ་འགྱུར་ལྡོག་ཐེབས་ཀྱི་ཡོད་རེད། ད་འགྱུར་བ་ཆེན་པོ་ཐེབས་ཀྱི་ཡོད་རེད་ཟེར་བ་རེད། ད་རྒྱ་ནག་འདི་གཅིག་རེད། གཏམ་ད་དམར་ཤོག་གི་ནང་ལ་ད་ལྟ་གནས་སྟངས་འདི་ལ་ཡ། ད་ང་ཚོའི་ལུང་པ་འདི་ is not a safe country ལབ་ཀྱི་ཡོད་རེད། ད་ཁོང་ཚོ་གིས་ད་བདེ་འཇགས་མི་འདུག་ད། དམར་ཤོག་ནང་ལོགས་ཁོ་རང་གི་དམར་ཤོག་གི་མི་ཞེད་སྣང་དང་དངངས་སྐྲག་གི་ནང་ལ་བསྡད་བསྡད་ཀྱི་ཡོད་རེད། མང་པོ་ཅིག་ཕྱི་ལོགས་ལ་འགྲོ་ཡ་རྩིས་རྒྱག་གི་ཡོད་རེད་ད། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད་ལྟ། ད་འདི་ཚོ་ཚང་མ་རྒྱ་ནག་གི་ནང་ལ་འགུལ་སྐྱོད་ཤུགས་ཆེན་པོ་ཐེབས་དེ་ག་འདྲ་ཅིག་ལ་ཐེབས་ཀྱི་ཡོད་རེད་ལབ་ན། ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལ་མར་རྒྱབ་བཤིག་རྒྱག་ནས་བལྟས་ཡོང་དུས་སྒང་ལ། དཔལ་འབྱོར་གྱི་གནས་སྟངས་སྒང་འགྱུར་བ་ཐེབས་འདུག་མི་མང་ལ་དཀའ་ངལ་དོག་པོ་ཆགས་དུས་སྒང་ལ། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། འདི་གཅིག་རྣམ་པ་ཚོ་མཁྱེན་དགོས་ཡོད་རེད། ད་ད་རིང་འདི་འོ་འདི་འདྲའི་རྒྱ་ནག་གི་ལོ་རྒྱུས་ཀྱི་སྟེང་ནས་ཡ་ཨ་ནི་མར་སླེབས་པ་ཅིག་ད་ཇཊ་ཀ་ལབ་ར་རྒྱ་གར་སྐད་དུ་མ་སོང་ན་ཤུགས་རྐྱེན་འདི་བཞི་པ་འདི་ད་རིང་འདི་ད་ཕོག་གི་རེད་ཟེར་བྱས་འདི་ཏན་ཏན་བཤད་ཀྱི་ཡོད་རེད། ད་ལྟ་སྔོན་མ་ང་ཚོ་སོ་བེད་ཡུ་ནི་ཡན་འདི་ག་འདྲས་ཟག་རེད། ད་ག་རང་རྒྱ་ནག་འདི་རང་འདི་ནང་བཞིན་ཟག་གི་རེད་ཟེར་གྱི་ཡོད་རེད་ད། རྣམ་པ་ཚོ། འདི་མཁྱེན་པ་བྱེད་དགོས་རེད་ད། ད་ལྟ་མང་པོ་ཅིག་གིས་འདི་བཤད་ཀྱི་ཡོད་རེད། རོ། ད་ག་འདྲ་ང་ཚོ་ད་བདུན་ཕྲག་གཉིས་ཀྱི་ནང་ཧ་གོ་གི་རེད། ཁོས་ཀྱི་ཨ་ནི་ག་རེ་ལྐོག་ཟ་རུལ་སུངས་བྱས་འདུག་རོ། འདི་སྒང་ལ་ཧ་གོ་གི་རེད། གལ་སྲིད་ཁོས་ཀྱི་ནིའུ་ཀི་ལི་ཡར་ཨརམ་སི་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཐོག་ལ་ཡ་འབྲེལ་མེད་ཨ་རི་མཉམ་དུ་ལ་ཡ་དེ་འདྲའི་གསང་བ་ཤོར་ཡོད་པ་ཡིན་ན་གནས་སྟངས་ཤིག་ཧ་གོ་གི་རེད། ད་ག་ནང་ད་ཁོ་རང་ཚོ་གི་ནང་ཁུལ་གྱི་པ་ཝར་དང་གྷི་རིཌ་པ་ཝར་ད་དེ་འདྲའི་གི་ཐོག་ལ་འཐབ་རྩོད་ཡིན་པ་ཡིན་ན་ར། ལྐོག་ཟ་རུལ་སུངས་དམག་སྒར་ཐོག་ནས་ག་རེ་བྱས་ཡོད་མེད་ར། ཕྱི་གི་ཐོག་ལ་ དེའི་གནས་སྟངས་འདི་ང་ཚོ་བདུན་ཕྲག་གཉིས་ཀྱི་ནང་ཧ་གོ་ཡོང་གི་རེད་ད། ད་ལྟ་དྲ་ལམ་ནང་ལ་ད་འདྲ་མི་འདྲ་བཤད་ཀྱི་ཡོད་རེད་ད། རེད་བ། གང་བྱུང་མང་བྱུང་བཤད་ཀྱི་ཡོད་རེད་དེ། ད་འདི་ཚོ་བཤད་ན་མགོ་སྐོར་ན་ཡ་ད་མགོ་སྐོར་ཐེབས་ཡ་ཅིག་ཆགས་བསྡད་འདུག་འདི་གི་ངས་འདི་ཞུ་ཅིག་མ་བླངས་པ་ཡིན་རེད་བ། ཡིན་ནའི་ཁྱེད་རང་ཚོ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། སི་ཊ་ཌི་བྱེད་ཡ་དེ་ག་རེ་བྱེད་དགོས་རེད་ལབ་ན། སོ་བེད་ཡུ་ནི་ཡན་ག་འདྲས་ཟགས་རེད་རེད་བ། འདི་ལོ་རྒྱུས་ཅིག་ལྟ། རྒྱ་ནག་གི་ད་ལྟའི་གི་གནས་སྟངས་འདི་ད་ལྟ་ཁ་སང་ཨ་ནི་ཊོབ་ཇེ་ནེ་རལ་འདི་མར་ཕུད་ནས་རེད་བ། ཨ་ནི་གནས་སྟངས་གཅིག་དང་ད་ལྟའི་གི་དཔལ་འབྱོར་གྱི་གནས་སྟངས་རྒྱ་ནག་གི་ཐོག་ལ་རེད་བ། ཨི་ཀོ་ནོ་མི་ཀ་ལི་རེད་བ། དེའི་གི་གནས་སྟངས་རྒྱ་ནག་གི་ཚོང་འབྲེལ་ཕྱི་རྒྱལ་ཁབ་འཛམ་བུ་གླིང་གི་ནང་ལ་ཚོང་འབྲེལ་འདི་ལྟ། འདི་གཉིས་ལྟ་ནས་ཨ་ནི་ཁྱེད་རང་སྡོམ་གཅིག་རྒྱག་ཐུབ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་གསུམ་པ་འདི་འཛམ་བུ་གླིང་གི་ནང་ལ་ཨ་ནི་ད་ལྟའི་གི་འགྲོ་བཞིན་པ་སྐད་གྲགས་ཆེན་པོ་འདི་ད་ལྟ་ཁྱི་ཨ་ལོ་ཀ་ཟེར་ཡ་འདི། ད་ལྟ་ཁོང་ཚོ་ནང་པའི་གི་ཨ་ནི་ད་ལྟ་གྲྭ་པ་ག་ཚོད་རེད། 90་ཅིག་འདུག་བ། ཁོང་ཚོ་འཛམ་བུ་གླིང་ནང་གོམ་བགྲོད་ད་ལྟ་ཨ་རི་ནང་འགྲོ་བསྡད་ཡོད་རེད་བ། མངའ་སྡེ་མང་པོ་ཅིག་ནང་འགྲོ་བཞིན་པ་ད་ལྟའི་འགྲོ་བསྡད་ཀྱི་ཡོད་རེད་བ། ཁོང་ཚོའི་འདི་གི་ནང་ལོགས་ལ་ཡ་ད་འཛམ་བུ་གླིང་ནང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད་འདི། གོམ་བགྲོད་འདི། འདི་ནང་ནས་དམིགས་བསལ་གྱི་ཁྱི་འདི་ལ་ཧང་སང་ཡའི་སྐད་གྲགས་ཆེན་པོ། ད་ཁོ་ལ་འཛམ་བུ་གླིང་གི་ནང་ལ་ད་བྱ་དགའ་མཐོ་ཤོས་དེ་སྤྲད་དགོས་ཡོད་ཟེར་ཡ་ཅིག་ཆགས་ཀྱི་ཡོད། ད་ཁྱི་སྒང་ལ་རེད་བ། དེའི་གནས་སྟངས་ཅིག་དཔེ་ཆེན་པོ་འགྲོ་བསྡད་བཞག་པ་རེད་རེད་བ། ད་བསམ་བློ་ཞིག་བཏང་དང་རེད་བ། གྲྭ་པ་ཁ་ཤས་ཅིག་འགྲོ་རེད། ཞི་བའི་གོམ་བགྲོད་ལ་འགྲོ་རེད། ང་ཚོ་དེ་འདྲས་བྱེད་རྒྱུ་མང་པོ་ཡོད་རེད། སའི་ཀལ་གྱི་འགྲོ་ཡོད་རེད། གོམ་བགྲོད་འགྲོ་ཡོད་རེད། མེ་ར་ཐོན་འགྲོ་ཡོད་རེད། ད་ག་ནང་ལྟར་གྱི་གོམ་བགྲོད་རབ་དང་རིམ་པ་སྦག་སྦག་འགྲོ་ཡོད་རེད། མོ་ཊའི་སྒང་ལ་འགྲོ་ཡོད་རེད། ད་རབ་དང་རིམ་པ་མང་པོ་འགྲོ་ཡོད་རེད། ད་དུང་ཡུ་ནའི་ཊེཌ་ནེ་ཤན་གྱི་མདུན་ལ་འགྲོ་ཡོད་རེད། ཡུ་རོབ་ཀྱི་གནད་འགག་ས་ཆ་ལ་འགྲོ་ཡོད་རེད། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་འགྲོ་ཡོད་རེད། འགྱུར་བ་ང་ཚོ་ལ་ག་རེ་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་མཐོང་དེ་སླེབས་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་ནང་ཁུལ་ལ་ཡ་འཆམ་མཐུན་དང་ནུས་པ་གཅིག་མེད་པ་གི་རྒྱུ་རྐྱེན་ལ་བརྟེན་ནས་རེད། ད་ལྟ་གྲྭ་པ་དེ་ཚོ་ག་རེ་བྱས་རེད་ལབ་ན། ཞི་བའི་གོམ་བགྲོད་འགོ་བཙུགས་དུས་ཁོ་རང་ཚོ་མི་མང་གིས་ཁོ་ཚོ་ལ་མཐོང་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་རེད། གྲྭ་པ་ཅིག་མི་བྱེད་ལ་ཁོ་ཚོ་གིས་གྲ་སྒྲིག་བྱས་ནས། ཨ་ནི་ས་གནས་ས་གནས་ག་པར་འགྲོ་ན་དེ་འདྲ་ལ་ཡ་གྲ་སྒྲིག་བྱས་ནས་ཞལ་ལག་ཕུལ་ཡ་དང་། ད་སོ་ཤལ་མི་ཌི་ཡ་དྲ་རྒྱ་དེ་ཚོ་ཚང་མ་ག་ཚོད་མང་མང་བཀྲམ་ནས། པས་ཡུ་ཊུབ་པར་གྱིས་བཀྲམ། ཀོ་མུ་ནི་ཊི་གིས་བཀྲམ། དེ་ནས་མི་རེ་རེ་སྒེར་གྱི་ནས་ཡ་བཏང་ནས་རིལ་དེ་འདྲ་བཟོས་བཏང་བྱས་ནས་འཛམ་བུ་གླིང་གི་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། རེད་བ། ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡུ་ཊུབ་བཟོས་ན་ནི་ཁ་རྡུང་རག་གི་རེད། དཀའ་ལས་ག་ཚོད་རྒྱག་གི་ཡོད་ཧ་གོ་མ་རེད། ད་ཁ་རྡུང་རག་གི་རེད་བ། སབ་སི་ཀ་རའི་བར་བྱེད་ཀྱི་མ་རེད། བརྒྱ་ཆ་75་ཡི་བྱེད་ཀྱི་མ་རེད། བརྒྱ་ཆ་25་གཅིག་པུ་བྱེད་ཀྱི་རེད། ད་ང་ཚོ་ནང་ལུགས་འཛིང་ན་ནང་ཁུལ་འཛིང་ན་དཔེ་མ་སྲིད་ཀྱི་ཉེན་པ་རེད། རེད་བ། ད་འདི་ཚོ་ཕར་བཞག་ཤོག་ད་ཁྱི་འདི་གི་སྒྲུང་འདི་རེད་བ། ཆུང་ཆུང་བཤད། དང་པོ། ད་ལྟ་ཁོང་ཚོ་རྒྱ་གར་ལ་གོམ་བགྲོད་འགྲོ་དུས། ཞི་བའི་གོམ་བགྲོད་འགྲོ་དུས། ཉི་མ་112་འགྲོ་ཞིག་ཁོང་ཚོ་རོ། འདི་དུས་ཀ་ལི་ཀ་ཏ་ནས་འགྲོ་བའི་སྐབས་ལ་ཀ་ལི་ཀ་ཏ་ལ་རེལ་ཝེ་སི་ཊེ་ཤན་ཕྱོགས་ནས་འདུག་འགྲོ་དུས་སྒང་ལ་ཁྱི། ད་ལྟ་སྤྲང་ཁྱི་ལབ་ཀྱི་རོ། སྤྲང་ཁྱི། སི་ཊྲེ་ཌོག་ལབ་ཀྱི་རོ། སི་ཊྲིཊ་ཌོག་སི་ཊྲེ་ཌོག་རོ། སྤྲང་འཁྱམ་ཁྱི། ད་དེ་འདྲ་མང་པོ་ཅིག་ཁོང་ཚོའི་མཉམ་པོ་ལ་གོམ་བགྲོད་འགྲོ་ཤག་ད་ཅིག་ཏེས་ཏེས་ཡས་ཡས་འགྲོ་ནས་ཁོང་ཚོ་ཁ་ལག་རག་རག་བྱས་འགྲོ་གི་རོ་བ། ཏེས་ཏེས་རག་དུས་སྒང་འགྲོ་གི་རོ་བ། དེ་ནས་ཚང་མ་བརླག་ཤག་ཡིན་ནའི་ཁྱི་འདི་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་ཤག་ད་ག་ནང་ལྟར་གྱི་ཁོ་བར་དུ་ལ་བརླག་ཤག་ཡང་ཉི་མ་120་ནང་བརླག་དུས་སྒང་ལ་ཡང་རང་འཇགས་སླེབས་ཤག་ཁྱི་འདི། ཁོང་ཚོ་གིས་འཚོལ་དོ། ད་ལྟ་བླ་མ་འདི་གིས། ད་ལྟ་བླ་མ་མེན་འདི། ཁོས་གིས་འཚོལ། ཁོས་གིས་རྙེད། འོ་དེ་འདྲ་བརླག་འཚོལ་རྙེད་བྱས་ནས་དེ་འདྲའི་ཐེངས་མ་གཉིས་ཆགས་ཤག་རོ། དེའི་རྗེས་ལ་ཁོ་གཉིས་ཀྱི་ད་ག་ལོར་ད་ཀ་ནེག་ཤན་འདི་བོན་ཌི་ལབ་ཡོད་རོ། དེ་དཔེ་ཤུགས་ཆེན་པོ་ཅིག་ཆགས་ནས་ཁོ་གཉིས་རོ། ཨ་ནི་ཁོ་ད་བླ་མ་འདི་གིས་ཡ་ཁྲིད་བྱས་ད་འཛམ་བུ་གླིང་ནང་སླེབས་ཡ་འདི་གི་གནས་སྟངས་ཀྱི་སྒྲུང་འདི་འོ་དེ་འདྲས་ཅིག་རེད། རོ། ཁོ་རང་རྐང་པ་ད་ལྟ་ཁྱི་དེ་རྐང་པ་རྨ་ཆགས་ན་ད་དུང་འགྲོ་གི་འདུག་ཁོ། ཨོ་འདི་འདྲའི་གི་ད་བླ་མ་འདི་འདྲ་བོ་ཁོང་ཚོ་ནང་ལ་དཀའ་ལས་རྒྱག་མཁན་ཅིག་ལྟེ་བ་ཅིག་ད་ཁྱི་ཅིག་རེད་བ་ད། ཨོ་འདི་སྐད་གྲགས་ཆེན་པོ་ཆགས་ཡ་དེ་འདི་འདྲ་རེད། ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཁྱི་གཅིག་དེ་འདྲས་བྱས་ནས་རོ། བླ་མ་གཅིག་མཉམ་པོ་འགྲོ་ནས་རོ། སྤང་ཁྱི་རེད་བཞག་ཤོག་ཁྱི་བི་ཌིའོ་བྱེད་ས་བཀྲམ་གི་མ་རེད། སྐད་ཆིག་མ་ཡ་མེད་རེད། ང་ཚོ་སྤྱི་ཚོགས་ཡ་ཁ་ནས་བྱམས་སྙིང་རྗེ་དང་ད་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཞུ་ཤེས་ཀྱི་རོ། ཕྱོགས་གཅིག་ནས་བླ་མ་ལ་ཁ་བཏང་གི་རེད། འོ་ཡ་ད། ད་དཀོན་མཆོག་སོ་གད་མོ་ཤོར་རོ། ད་ང་ཚོ་ཨ་ནི་ང་རྒྱལ། ད་ང་ཚོའི་སྤྱི་ཚོགས་ནང་ལ་རོ་བྷའི་རལ་ལབ་དེ་བི་ཌིའོ་ག་རེ་ག་འགྲོ་གི་རེད་ལབ་དགོས། ཨ་ནི་བཀའ་ལུང་རོ་བཤད་བཤད་ས་ལ་ད་གཅིག་གིས་འདི་བཤད་གཅིག་འདི་མ་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་ནི་ད་ཕར་ཕྱོགས་གཅིག་ནས་ཡང་མ་དགའ་མཁན་དེ་བླ་མ་ཐོག་ལ་མ་དགའ་ཡ་རེད། ད་ཡིན་ན་ཡང་ཁོང་ཚོ་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་མ་རེད་ཡ། དེ་འདྲའི་གི་ང་ཚོའི་སྤྱི་ཚོགས་དེ་འདི་འདྲའི་ཅིག་རོ། ད་འདི་འདྲའི་ཅིག་སྤྱི་ཚོགས་འདི་རོ། རྒྱལ་ཁབ་ཅིག་ཡོད་པ་ཡིན་ན་རྒྱལ་ཁབ་ཡོད་པ་ཡག་གི་རེད་མེད་པ་ཡག་གི་རེད། རང་བཙན་ཡོད་རྒྱུ་ཡོད་ར་ཡག་ག་ར་ཡག་ག་ཡོད་རེད་མེད་པ་ཡག་ག་ཡོད་རེད། ཁྱད་པར་ཅིག་ཡོད་མ་རེད་ད། རྒྱལ་ཁབ་ཅིག་ལ་ཚ་བཟོས་མ་ཐུབ་པའི་ཅིག་གི་རོ་རྒྱལ་ཁབ་ཅིག་ཡོད་པ་ཡིན་ན་རོ། ད་རྒྱལ་ཁབ་ཡོད་ན་ག་ཅིག་གི་མ་རེད་པས། བྱས་ཙང་འཛམ་བུ་གླིང་འདི་གི་ནང་ལ། རྒྱལ་ཁབ་གཅིག་གི་ནང་ལོགས་ལ་རྒྱལ་ཁབ་ཆགས་ནས་བསྡད་མཁན་མང་པོ་ཡོད་རེད། ཁེ་ཕན་ལེན་ནས་རོ། རྒྱལ་ཁབ་50་གྲངས་ཅིག་ཡོད་རེད་འཛམ་བུ་གླིང་གི་ནང་ལ་རོ། རྒྱལ་ཁབ་གཅིག་གི་འོག་ལ་རྒྱལ་ཁབ་བསྡད་ནས་ཡིན་ན་རྒྱལ་ཁབ་སོ་སོ་འཛིན་སྐྱོང་བྱས་ནས་ནང་ལོགས་ལ། ད་དེ་འདྲའི་གི་ང་རང་ཚོ་གི་ཇི་ཨོ་པོ་ལི་ཊིག་སི་ད་དཔེར་ན་གྷྲིན་ལེན་འདུག་བ། ད་གྷྲིན་ལེན་འདི་ཨ་རི་གིས་ཟ་རྩིས་བྱེད་ཀྱི་ཡོད་རེད། སྔོན་མ་གྷྲིན་ལེན་འདི་ཉོ་གི་ཡིན་ཟེར་ལབ་རེད། ད་ལྟ་ཌོ་ནལ་ཊམ་གྱིས་སྔོན་མ་ནས། ད་ཌེན་མཱག་གིས་ད་འདི་ཚོ་ཉོ་ཡས་འདི་ཡོད་བཙོང་གི་མ་རེད། བཙོང་གི་མེད། འདི་སྐད་ཆ་གནས་སྟངས་ཅིག་སྐད་ཆ་བྱུང་བ་རེད་བསམ་ཚུལ་དེ་ཚོ། ད་ད་ལྟ་ཁོས་ཀྱི་ཟིན་ཡས་འདི་གྷྲིན་ལེན་ཟིན་ཡས་ཀྱི་འཆར་གཞི་འཆར་སྣང་དང་དེའི་གི་ཐོག་ལ་རྒྱབ་ལྗོངས་དུ་ལྟ་ཡོང་དུས་སྒང་ལ་འདུག་ལྟ་དུས་སྒང་ལ་ཨ་མེ་རི་ཀ་གི་ཁེ་ཕན་བྱས། ཨ་ནི་གྷྲིན་ལེན་ལ་ཨ་ནི་བཙན་དབང་གི་ནང་ལ་ནེམ་བསྡད་རྒྱུ་ཅིག་ཡིན་པ་འདྲ་བོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད་འཛམ་བུ་གླིང་གི་ནང་རོ། ཨོ་ད་ཁོང་ཚོ་མ་རབས་རེད་ལབ། ཡིན་ནའི་ར་ཤི་ཡ་དང་རྒྱ་མི་གཉིས་ཀྱིས་སྔོན་མ་ནས་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། ད་གྷྲིན་ལེན་འདི་ཟ་ཡ་ལ། ཡིན་ན་ཁོ་གཉིས་ཟ་མ་ཐུབ་པའི་རྒྱུ་རྐྱེན་རྒྱུ་མཚན་དེ་ག་རེ་ལབ་ན་དེ་གི་གཡས་གཡོན་གྱི་སྒོ་རྩ་དེ་ལ་ཡ་དམག་མི་ཤུགས་ཆེ་དྲགས་ནས་དེ་ནེ་ཊོ། འདི་རྒྱུ་རྐྱེན་ལ་ལྟ་ནས་ཡིན་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། ད་ཨར་ཊིག་ནས་ད་གང་ལྟར་ར་ཤི་ཡ་གི་ཨར་ཊིག་ནས་བྱས་རྒྱ་ནག་གི་དབང་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ལྟ་བར་བྱེད་ཐུབ་མ་རེད། ཡིན་ན་ཨ་རི་གི་ད་གནད་འགག་ཅིག་འཁེལ་ཤག་ད་འདི་ཚོ་ག་རེ་ཡིན་ན་གང་ལྟར་ཁོ་གཉིས་རུབ་ནས་བྱེད་ཡས་ཀྱི་འཆར་གཞི་དང་ད་ལང་རྒྱབ་ལོགས་ལ་ཡ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་གང་ལ་ཌོ་ནལ་ཊམ་གྱི་ད་རའིཊ་ཌི་སི་ཞན་སྒང་ལ་ཆགས་ཡོད་རེད། ཡིན་ན་གྷྲིན་ལེན་གྱི་མི་དེ་ཚོ་གིས་ཨ་ནི་ཌོ་ནལ་ཊམ་གྱི་བྱས་པ་དེ་ཨ་ནི་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ད་ཌོ་ནལ་ཊམ་གྱི་བྱས་པ་དེ་ལ་ཡ་ག་རེ་བསམ་བློ་བཏང་དགོས་ལ་ང་ཚོ་གི་བདེ་འཇགས་ལ་ཡ་ཕན་ཐོགས་དང་ཨི་ཀོ་ནོ་མིག་ལ་ཁེ་ཕན་ཡོད་པ་ཅིག་བརྩི་གི་ཡོད་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཁོང་ཚོ་ལ་རི་སོར་སི་ཡོད་རེད་བ། རི་སོར་སི་དེ་ཁོང་ཚོ་གིས་ཨ་རི་གཅིག་པོ་གཅིག་བེད་སྤྱོད་བཏང་གི་ཡོད་པ་དེ་བརྩི་གི་ཡོད་མ་རེད། ཁོང་ཚོ་ལ་ཁེ་ཕན་གཅིག་ཡོད་རེད་བ། ང་ཚོ་རྒྱ་ནག་དང་ར་ཤི་ཡ་གི་ཟ་བ་ལ་ཨ་རི་གི་འོག་ལ་བསྡད་ན་ཡག་གི་རེད་ལབ་ནས་འཆར་གཞི་མི་མང་གི་བསམ་ཚུལ་དེ་ལྟ་བ་གི་ཡག་ག་ཅིག་ནང་ལ་ལྟ་ཡ་དེ་འདི་ཡོད་རེད་ད། ད་རྩིས་རྒྱག་དང་རྒྱལ་ཁབ་ཡོད་པ་དང་མེད་པ་གི་བར་དུ་ཁྱད་པར་ག་འདྲས་འདུག་རེད་བ། ད་རྒྱ་ནག་འདི་ང་ཚོ་རྒྱ་ནག་གི་འོག་ལ་ཡ་ད་སོ་སོ་རང་གི་ལུང་པ་འདི་གི་ནང་ལ་སོ་སོ་ནང་ལོགས་ལ་སོ་སོ་འཛིན་སྐྱོང་བྱེད། ཕྱི་གི་སྲིད་ཚང་མ་ཁོང་ཚོས་ཀྱི་པེ་ཤག་འགྲོ་སོང་བཏང་ཡ་དང་ཚང་མ་བྱེད། རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་མི་རིགས་འདིའི་ནང་ལོགས་འདི་རྡོག་རྡོག་བྱེད། རིག་གཞུང་སྐད་ཡིག་ཚང་མ་གོང་འཕེལ་ཆགས་སོང་ན་གཞུག་མ་འདི་གི་ནང་ལ་སའིན་ཊིསི་མང་པོ་ཐོན་གྱི་རེད། ཨེ་ཇུ་ཀེ་ཊེཌ། PhD། ཌོག་ཊར་མང་པོ་ཐོན་སོང་ན་གཞུག་མ་ད་ང་ཚོའི་གི་ཝེ་པོན་འདི་ག་རེ་ལབ་ན་ཤེས་ཡོན་རེད། ཡོན་ཏན་མེད་ན་ང་ཚོ་ནུས་པ་གང་ཡང་ཐོན་ཐུབ་ཀྱི་ཡོད་མ་རེད་རོ། ད་ཤེས་ཡོན་དང་དཔལ་འབྱོར་ཟེར་ཡ་འདི་མེད་དུ་མི་རུང་རེད། དང་པོ་དཔལ་འབྱོར་འདི་མེད་པ་ཡིན་ན་ཤེས་ཡོན་འདི་རག་གི་མ་རེད་བ། དཔལ་འབྱོར་གྱི་བརྒྱུད་ནས་བསྐྲུན་ནས་འཛམ་བུ་གླིང་འདི་འགྱུར་བ་ཐེབས་ཀྱི་ཡོད་རེད་བ། མི་དང་ཚང་མ། བྱེད་དུ་ ང་ཚོ་དཔལ་འབྱོར་གྱི་ཁེ་ཕན་ཅིག་ལེན་ཡ་ཡོད་པ་བྱས། དེ་འདྲའི་གཅིག་གི་འོག་ནས་བྱས་པ་ཡིན་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་ལབ་ན་གཞུག་མ་ད་འགྱུར་བ་དཔེ་ཆེན་པོ་ཐེབས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ལ་རེད་བ། འཛམ་བུ་གླིང་ནང་ལ་དམངས་གཙོ་ལ་དགའ་མཁན་གྱི་ནང་ལ་ཕྱོགས་ལ་ཤུགས་ཆེ་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་མི་གཅིག་གི་དབང་འཛིན་གྱི་འོག་ལ་འགྲོ་ཡ་དེ་སུ་ཡིན་ནའི་གི་དགའ་བོ་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་གང་ལ་འགྱུར་བ་ཏན་ཏན་ཆེན་པོ་ཞིག་ཐེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ཉེ་ཆར་གསུངས་སོང་། ང་ཚོ་ད་མགྱོགས་པོ་ཅིག་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་རེད་ཞེས་བྱས་གསུང་གི་འདུག་བ། དེ་ཚོ་གསུང་དགོས་ཡ་རྒྱུ་རྐྱེན་མང་པོ་ཅིག་གནས་སྟངས་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་དགོས་རེད་ལབ་ན་གཙོ་བོ་དེ་ཀླད་པ་དེ་གུ་ཡངས་བྱས། འཛམ་བུ་གླིང་གི་གནས་ཚུལ་ཚང་མ་རྟོགས་ཐུབ་པ་བྱས་རེད་བ། ཨ་ནི་གཞི་ནས་ཆབ་སྲིད་ཀྱི་ལངས་ཕྱོགས་སྒང་ལ་སྐད་ཆ་བཤད་པ་ཡིན་ན་འགྲིག་ཡོད་རེད། ད་ད་ལྟ་ང་ཚོའི་དཀོན་མཆོག་ད་ལྟ་དེ་ལ་སྐྱབས་བཅོལ་གཞུང་གི་སྐུ་གཅིག་མེད་སྐྱོ་གཅིག་གི་སྲིད་སྐྱོང་གཅིག་ལངས་ཡ་ལ་རོ། ཨ་ནི་དཔེ་ང་རྒྱལ་ཞེ་སྡང་ཕྲག་དོག་རོ། ཨ་ནི་སོ་སོ་ཕྱོགས་གཏོགས་ཏོག་རེ་འདུག་ཟེར་ལ་ཡ་ཏོ། ང་རང་ཚོ་རང་ལ་ལྟ་རེ་ཞུ་དགོས་རེད་ད། རེད་མ་རེད། དཔེ་ཐབས་སྐྱོ་བོ་རོ། ང་ཚོ་དངོས་གནས་དཔེ་ཐབས་སྐྱོ་བོ་སེམས་པ་སྐྱོ་བོ་ཞུ་རོ། ད་ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་དེ་འདྲ་ཅིག་ཡོད་རེད་ད། ཀླད་པ་གི་ཆ་ནས་རེད། ནང་པའི་ཆོས་ཆ་ནས་རོ། ད་ནང་པ་ཆོས་ཟེར་ཡིན་དེ་འཛམ་བུ་གླིང་གི་ནང་ལ་དམིགས་བསལ་གྱི་སེམས་ཁམས་རིག་པ་དང་བྱམས་སྙིང་རྗེ་དང་ད་གུ་ཡངས་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ནང་ཆགས་བསྡད་ཡོད་རེད་དེ། འདི་གི་ལག་ལེན་བསྟར་མཁན་དངོས་གནས་དེ་བོད་པ་རེད་ད། རྩ་བ་དེ། ད་བོད་པའི་གི་མི་འདི་གི་ནང་ལ་ཛི་རོ་རེད་ད་མང་ཆེ། དཔེ་བློ་ཕམ་མེད་རོ། ཆབ་སྲིད་ཆུང་ཆུང་ཅིག་མ་མཐུན་ནི་རོ། ཨ་ནི་དཔེ་ཁོ་རང་ཁེ་ཨོ་སི་བཟོས་ནི་ད། རྙོག་དྲ་བཟོས་ནི། རྙོག་དྲ་ཆུང་ཆུང་ཆེན་པོ་བཟོས་ནི་རོ། དེ་འདྲའི་གི་དཀོན་མཆོག་ཐབས་སྐྱོ་བོ་རོ། ང་ཚོ་སྤྱི་ཚོགས་དེ། ཆུང་ཙག་ཅིག་མ་དགའ་ལ་ད་བཟོས་ནི་ཚང་མ། ད་ད་རེས་རིང་པོ་ཆགས་ཀྱི་འདུག་རྗེས་མ་ལེ་ཚན་ནང་མཇལ་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ་ཁོག་རྒྱ་ཆེ་བྱེད་རོ། ཨ་ནི་ཚང་མ་ལ་ཚེ་རིང་།